རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། Happy weekend། ཨ་ནི་འོ་དེ་རིང་ཝིག་ཨེན་ཉིན་མོ་དེ་ལ་ཨ་ནི་ཨ་མ་ང་གཉིས་ཞིག་གི་ནང་ཚང་མ་ཌིབ་ཀླི་ནིང་བྱས། གཟུགས་པོ་བཀྲུས་ཚང་མ་བྱས་པ། ཨ་ནི་ཨ་མ་ནི་དགོང་པ་པགས་པ་འགྲོ་ཤུལ་འགྲོ་ཤུལ་དེ་རེད་ཤག་ཡ། ཞིག་གི་དེ་ཆར་པ་འགྲོ་རྒྱག་ཡ། ཨ་ནི་ནེག་སི་གནམ་གཤིས་ཡག་པོ་རོ་ལྟོས། དེ་རིང་ཌིག་རི་12་རེད་ཤག་ཡ། ཨ་ནི་ངའི་ཨ་མ་ལས་མ་ད་ག་སེ་ཝོག་འགྲོ་གས་ལས་ར་ཧོ་ལ་ལ་སྟ་ར་ཡ། ཨ་ནི་ངས་ལེག་ཤོར་ད་ག་སེ་དེ་མ་འགྲོ་ཡ་སྤང་འགྲོ་བ་ཨ་ནི་དེ་མ་འགྲོ་ལེན་པ་ཡ། ཨ་ནི་ཁ་ལག་ནི་ཟ་ཚར་ཡ། ཕི་རིཇ་ནང་བལྟས་ཡིན་པ་ཁ་ལག་ཧ་རི་ལྷག་འདུག་ཁ་ལག་ཚང་མ་པེག་བྱས་ར། ཨ་ནི་ཨ་མ་ཡི་ཨེ་འདྲ་ཧོབ་ཏེ་མེད་ལ་ཡ། པི་ལེ་ནིང་བྱས་ཡོད་མ་རེད། ཨ་ནི་འོ་དེ་ཨ་མ་ང་ཡི་ལབ་སང་གྲ་སྒྲིག་བྱས་ར། ཨ་ནི་སླེབས་ཤག་ཡིན། ཨ་ནི་ཨ་མ་ང་ཡི་དེ་རིང་ལེག་ཤོར་ལ་འགྲོ་ཡ་ཡིན། ཨ་ནི་དེ་རིང་ཝིག་ཨེན་དེ་ཨ་མ་མཉམ་དུས་ཚོད་བཏོན། ཨ་ནི་ངེད་ཀྱི་བརྙན་ཐུང་དེ་སྤྲོ་བོ་བྱུང་ཡོད་རེ་བ་ཡོད། ཨ་ནི་འོ་ཨ་ནི་ཁ་སང་ལྷག་དཀར་དང་ཊོ་རོན་ཊོ་ལ་སླེབས་ནི་ལྷག་དཀར་དང་མི་མང་འཛོམས་འཛོམས་ཡིན་ན་ང་འགྲོ་ཐུབ་པ་བྱས་ར། ཨ་ནི་འགྲོ་ཡིན། གཞས་འཁྲབ་དཔེ་སྐྱིད་པོ་བྱུང་སོང་། ང་རང་སྤྱིར་བཏང་གི་གཞས་དང་དགའ་བོ་ཡོད། ཨ་ནི་འོ་དེ་མི་མང་དྲགས་ཐུག་སོང་སབ་སི་ཀ་རའི་བར་ཡ། ཨ་ནི་ཚང་མ་ལོ་ལ་སྙིང་ཐག་པ་ཐུགས་རྗེ་གནང་། ཨ་ནི་ཚང་མ་ཧ་ལོ་རེ་རྩ་ལ་ལེ་བཀྲ་ཤིས་བདེ་ལེགས་འགྲོ་ལ་སི་ར། ང་ད་ཡོད་དགའ་བོ་བྱུང་སོང་། ཨ་ནི་བི་ཌིའོ་རོ་རྒྱག་འོ་སམ་སི་ར་ཡ། ཨ་ནི་སྐད་ཆ་རོ་བཤད་ཕྱིར་ཨ་ནི་ད་དྲན་པ་འོ་ར་ལས་མ་སི་ཡ། མཉམ་དུ་བི་ཌིའོ་རྒྱག་ཡ་དེ་སབ་སི་ཀ་རའི་བར་མཉམ་དུ། ཨ་ནི་འོ་དེ་གས་ཚང་མ་མཉམ་དུ་ཐུག་སྐད་ཆ་རོ་བཤད། ཨ་ནི་ཚང་མ་གིས་ངའི་བརྙན་ཐུང་འདི་ཚོ་དང་ངའི་ཡུ་ཊུབ་ལ་དཔེ་དགའ་བོ་བྱེད་འདུག་ཨ་ནི་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཨ་ནི་ཚང་མ་ལོ་ལ་སྙིང་ཐག་པ་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་འདི་ག་ནང་བཞིན་ཧ་ལོ་རེ་ད་ང་རང་མུ་མཐུད་ནས་ཨ་ནི་བརྙན་ཐུང་འདི་བཟོས་བཟོས་བྱེད་ཡིན། ཚང་མ་ལོ་ལ་བརྙན་ཐུང་འདི་ཨ་ནི་གཟིགས་གཟིགས་བྱེད། དེ་ད་ཨ་མ་ཡིན་དེ་བྷས་སི་ཊོབ་དེ་ལ་ད་ང་ཚོ་ནང་ནས་རྒྱུན་ནས་མ་ཡོད་རེད་ཡ། ཨ་ནི་འོ་དེ་གི་བྷས་སི་ཊོབ་དེ་ལ་སྒུག་བསྡད་ཡོད། ཨ་མ་བྷས་ག་དེ་ལེན་ན་ཤོད་ན་མེ། འོ་དེ་76་ལམ་པ། ཧ། 76་ལེན་ན་ཤོད་ད་ན་སང་ལ་15་ལེན་ན་ཤོད་མར་ད་ལ་ཨ་མ་ཡོད་ཁེ་བ་ཆ་ཤ་ལེ། ཨ་འདི་འདི་ཨ་མ་ང་ཡི་ཅ་ལག་རེད། ཅ་དར་འགྲོ་ད་ཨ་ནི་ཁ་ལག་འགྲོ་ཙག་ག་ཙིག་འགྲོ་ཟ་གི་ཡོད། འདི་རེད། གནམ་གཤིས་དེ་དེ་རིང་ཡག་པོ་དཔེ་འདུག་ཞུ་གྲང་མོ་དཔེ་མི་འདུག་ཨ་མ་ང་གཉིས་ད་དེ་བྷས་སྒུག་ཡོད། བྷས་ཁ་ནས་མི་སླེབས་རེད་ཤག་སི་ཊོབ་དེ་ལ་ག་དེ་སིག་ནལ་ལ་བྷས་ལ་འགྲོ་ཡིན། དེ། ཨ་མ་ང་གཉིས་བྷས་ནང་འདི་ལེན་པ་སི་ཊོབ་ཁ་ཤས་ཤིག་བབས་ར། མི་མི་ཀོ། ག་ཅི་པག་འགྲོ་ཤི་དོ་དེ་ལེ་ཤེ་ཡིན། ཞུ་ཐག་རིང་པོ་ནས་འགྲོ་མེད་ཡང་ཡང་ཚུར་ལ་ལོག་ར་ནང་། ད་དེ་དེ་པག་ཁྱིམ་དོ་གོ་དོ་ནི་ཕ་ཡི་རྒྱབ་ལོགས་ལ་ལེག་ཤོར་ཏིས་ཅིག་མཐོང་གོ་དོ། ད་ནི་ཡང་གོམ་པ་ཏིས་ཅིག་ཀྱང་འགྲོ་ཡིན། དེ་པག་ཁྱིམ་དོ་གོ་ཤི་དེ་ན། སྤུ་གུ་དོན་ཚང་མ་བཙོང་ཟེར་དེ་ཤི། དེ་ཁྱིམ་དོ་ཧ་ལ། ཨོ་སྙིང་རྗེ་ལ། ཨོ་འཁྱག་པ་ད་ལ་ཁི་རིས་ཊལ་འགྲོ་ཤེས། དེ་ལེག་ཤོར་སྐད་གྲགས་ཚང་ནས་སླེབས་ཡོད། རྩ་རེད་ཤི་ད། ཨ་ནི་ཧ་ལོ་རེ་ཧོ། ཧ་ལོ་ཁྱེད་ཡ་སྐྱོ་ངོ་སོང་ས་ཧོ་ཉེ་ལེ་ཡ། ཆང་པོ་ནས་མ། ང་ལ་ལྟ་ཧོ་ཡ་མེ་ཁ་ནི་པེག་ཆི་བ་ཡ། ལོག་ཁ་ནི། ཆ་འགྲོ་ཤི་ཏོ་ར། ཨ་ནི་འདི་ཆུ་དེ་ཁྱི་ཡར་ད་ཡང་ནང་ཀྱང་ཚང་མ་ལེ་ཁྱི་ཡ། ཨ་ནི་ཅིབ་སི་ཡ་ཅིབ་སི། ངས་ཞིམ་ཏོག་ཁ་བྱས་འདུག་ཆང་ངམ་ཅིབ་སི་ཆུ་ང་ཉི་ཆང་ངམ། ངས་པེ་བ་མ་ཆི་ཏིས་ཀོ། Oh shit. ཨ་མ་ཇ་འོད་ཞིམ་པོ་དེ་གི་ཀ་རག་ཅའི་རྒྱ་ག་ཅིག་ཀ་རག་ཅའི་ཨ་མ་ཇ་དེ། མ་བོ་ན་པི་ཏི། བོ་ན་པི་ཏི། དེ་ད་ཨ་མ་ང་ཡིན་ཁ་ལག་ཡག་པོ་ཟ་སྐད་ཆ་སྐྱིད་པོ་བྱིན་ཤེས་འདི། སྐྱིད་གཏམ་སྡུག་གཏམ་བཤད་རེད་ཨ་མ་ཧ་ལ་ཧོ་རེ་འོ་དེ་ལ། ཨ་མ་ང་ཡིན་སྐད་ཆ་ཞུ་ཤེས་འདི་དེ་ལ་ཡ། ད་དེ་ཉི་མ་སྐྱིད་པོ་ཤ་རེ་ཟ་ར་ཨ་མ་ལེན་པ་ཝལ་པར་ཞིག་ཡ་རུ་ཆི་དེ་ལེ་ང་པར་ཞིག་ཡ་ཡིན་ལ་བ་ཝལ་ཚོ་ཚོ། དེ་ཨིན་ནོ་ཧ་ལ། ཨ་མ་ནི་ཅི་ལ་དང་དེ་ལ་ནི་ཅི་དེ་ལ་ཅིག་པར་ཞིག་ཨོ་རྣམ་པ་ཚོ་ད་ཨ་མ་ང་གཉིས་ལོག་བསྡད་ཡོད། ད་དཔེ་ཡག་པོ་འདུག་གནམ་གཤིས་དཔེ་སྐྱིད་པོ་ཆགས་ཤག་ད་ཁ་སང་ཟིན་ན་ད་ཁ་སང་དགུང་ཁ་གྲང་མོ་དཔེ་འདུག་ད་གནམ་གཤིས་དཔེ་སྐྱིད་པོ་ཆགས་ཡོང་གི་འདུག་ད་དབྱར་ཁ་འགོ་བཙུགས་ཀྱི་འདུག་སྐྱིད་པོ་འདུག་སེམས་པ། དབྱར་ཁ་ལ་ཡང་ཧ་ལོར། སེམས་པ་སྐྱིད་པོ་གནམ་གཤིས་ཡག་པོ། ད་དེ། ད་མི་མང་པོ་ཕྱི་ལོགས་ལ་ཐོན་ལེ་ཤི་ད། ལེག་སའིཌ་ལ་འགྲོ་ས་ཨ་ནི་དེ་སྐད་ཆ་བཤད་སྐྱིད་པོ་ཞིག་དེ་ཡིན་ན། ཨ་ནང་ལ་ཆུ་ཚོད་4་པ་5་པ་སོ་ཤི་ལེ་སི་ཨ་ནི་ཨ་མ་ང་ཡང་ཐོན་དུས་ཅིག་ཆག་འགྲོ་ཤི་གཏོང་སྐད་ཆ་འགྲོ་བཤད་ཡིན་པ། ཨ་ནི་དེ་རིང་ཝིག་ཨེན་ཌི་ར་ཡ་ཨ་ནི་ཨ་མ་ང་ཆུ་ཚོད་མང་པོ་སོ་ག་ས། ཨ་ཆུ་ཚོད་མང་པོ་སོ་ཡོད། ཨ་ནི་དེ་གཏུབ་པའི་ཚང་མ་ཡིན་གཏུབ་ཚར་ཡིན་སྟེ། ཆུ་ཚོད་གཏུབ་ཚར་ཡིན་པ། ད་ང་དེ་སྒོག་ཅོ་སྣུམ་བྱོས་ཡིན། ཨ་མ་དེ་ག་འདྲ་རེད། ལི་ར་ཁོ་རང་། ཨ་ནི་འོ་ད་མོག་ཀྲོ་སྣུམ་བྱོས་ཨ་ནི་ཨ་མ་ང་ཚོ་གཉིས་ཨ་ནི་ཏིས་བྱོས་ནས་ཨ་ནི་བཟོས་ད་དེ་བྱེད་དགོས་སེམས། ཨ་ནི་ཏིས་བྱོས་ནས་མགྱོགས་པོ་མགྱོགས་པོ་བཟོས་ཤག་ར། ཨ་ནི་ཨང་ཀ་ལི་ར་ལས་ཀ་ནི། ཨ་ནི་ཚ་བོ་ཚ་བོ་ཟས་ཡོད་རེད་ཝིག་ཨེན་ཌི། སྐྱིད་པོ་བྱས་ཁ་ལག་ཟ་བྱས་བསྡད་པ། ཨ་ནི། སྒོར་གཞས་གཅིག་པུ་ཁྲ་བོ་མ་ད་ཡང་ལས་བ་མི་ཡང་། ལས་རོགས་ད་ལས། ཁ་ཡི་ལ་བ་ཡ། དེ་ཚོ་ཡང་དེ་ལས་ར་སྒོར་གཞས་རྐྱང་ཆ་ད་ཡ། སྒོར་གཞས་ཀྱི་སི་ཊོ་རི་དང་བི་ཌིའོ་རྐྱང་ཆ་དེ་ར་ཡ། མི་ཚོས་ཤུ་ད། བསམ་མེད་བརྗོད་ཡང་དཔེ་བསམ། ཨ་ནི། ཡང་བི་པུར་པུ་ཡོད་ད་ལས་བཅོས་ད། ཨ་ནི་སྣུམ་ཆུ་བྱེད་ད། སྣུམ་དེ་ཡང་། ད་ཆུ་ཚོད་མང་པོ་ཟ་རེད་ལ་ཡིན་དགོང་དག་སྣུམ་ཆུ་ཚར་ས། ད་དེ་ད་ཨ་ལོ་རྣམ་པ་ཚོ་དེ། ཨ་མ་དེ་ཚུར་ཤོད། ཆུ་ཚོད་དེ་ད། ཆུ་ཚོད་ཨ་མ་རྒྱ་མི་ཚོང་ཉོས་ར། ར། ཆུ་ཚོད་ཡོད་ཡག་པོ་གཙང་མ་གཙང་མ་ཡ། ནི་ཨ་མ་ཡི་ཤ་མ་ཏི་སི་ཤ་མང་པོ་བླུགས་ལ་ཟེར་ར་ཡ། ཤ་མང་པོ་མ་བླུགས་ད་མེད། ཤ་མང་པོ་ཟ་ར་ཉོ་གི་འདུག་འདི་ཧ་ལ་ཤ་ཆུ་ཉུང་ཆུ་རོ་ར་ཆུ་ཚོད་མང་ཨ་མ་ཐུ་མ་སོང་ན་འགྲིག་ར། ཏི་སི་ལོ་ཨ་ཅག་ཚ་ལ་ཤི་ར་མི་ད། ཚ་ཆ་ཤི་ར་མ་ར། འདི་ཨ་མ་ཚོ་འདི་ཆུ་ཚོད་དེ་ད། ངས་ཐུག་གི་མ་ད་འདི་ཕ་ཅག་པ་ཤ་ཏི་སི་རེད། ཤ་འདི་དེ་ང་ཚོ་ངས་ཨ་མ་ང་ཧྥི་རི་ཛར་ནས་བཏོན་དྲི་མ་ཅིག་ཤ་ནི་ཌིབ་ཧྥི་རི་ཛ་བཏང་པ། ད་དེ་མིག་སེར་པོ་ཅིག་བྱས། ཨ་ཅག་ནི་བརྫིས་ཚར། ཨ་མ་ཡིས་བརྫིས་ཚར། ཨ་ཅག་དེ། དེ་ན་ཨ་ཅག་དེ་ན་དེ། ཨ་ཅག་བརྫིས་ཚར་རེད་ཨ་མ་ཡིས། ཁ་ཅིག་ང་ཡང་ཨ་ཅག་བརྫིས་དགོས་མི་ཡོད། ཀ་ཏིང་དང་ཝ་ཤིང་དེ་ཡོད་རེད་རེད། ལག་པ་དེ་མགྱོགས་པ་བྱེད་ར་ཨ་མ། གཏུབ་ཚར་ས་ཕ་ཏ་པ་ཨ་མ་ཡིས། ཅོ་ཅོ་དེ་མིག་སི་ད་ཡག་པོ་ནུར་ར། ཨ་ཏིང་ཞིག་བཞག་སྣུམ་ཏིས་བླུགས། སྣུམ་ཏིས་བླུགས་ཨ། ཅོ་ཅོ་ངོ་མ་ཞིམ་པོ་ཅིག་བཟོས་རེད། རྣམ་པ་ཚོ། ང་ཚོ་ཨ་མ་ང་ཚོ་གཉིས་ཀྱི་གཟའ་སྤེན་པ་དེ་ལས་འགྲོ་བཞིན་རྫོགས་སོང་། ད་སང་ཉིན་ཨོ་དེ་རིང་ལོན་ཌྲི་བི་ཕྱིན་ར་མ། དོག་ལོ་བཀྲུས་རེད། ཌྲའི་ཡར་བཏང་རེད་ད། ཝིག་ཨེན་ཌི་ལ་ཡི་ཤུ་བྱེད་དུ་མེད། ཨོ་ད་དེ་ད་མོག་མོག་བཟོས་འགོ་བཙུགས་པ་ཡིན་འདུག་ཨ་འདི་ཨ་མ་ཡི་ལེབ་ལེ་སུས་ར། ངའི་སུས་ར། One, two, three. ཏིང་ཏིང་། མོག་མོག་དེ། ཨ་མ་ཡི་ལེབ་ལེ་སུས་ར། ཕཊ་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 སུས་བ། ཙག་གསུམ་ཆ་སོ་དེ་དེ་སྤྲུལ་ཆ་དོ། གཅིག་གཉིས་གསུམ་ཙག་གསུམ་ཆ་སོ། ཞལ་ལག་མཉེས་པོ་གནང་དགོས། ཆུ་ཚོད་མང་པོ་ཟ་ཡིན་ཤོག་གྲངས་ཚད། ང་གཞས་ཅིག་བཏང་འདོད་འདུག་ཞལ་ལག་མཉེས་པོ་གནང་དགོས། ཁྱེད་ལ་སེམས་ནང་གི་སྐད་ཆ་བཤད། ཨོ་དེ་ད་བཟོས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 ་ཡིན། ཨ་ནི་ཨོ་པགས་པ་པགས་པ་ལྷག་མ་ཚང་མ་བཤུས་ཡིན་པ། ཨ་མ་ད་ཁོ་རང་སེམས་པ་སྟོབས་པའི་དེ་ར་ཐེའུ་ཚང་མ་ཉོ་ཤི། ཤ་སྤྲོ་རེད་ཤི། ད་མོག་མོག་ཟ་ཡིན་འདུག་ད་ང་སུ་ག་ཅིག་ངོ་ཤེས་མེད། ངའི་ཚང་མ་ངོ་ཤེས་མེད་དེ་རིང་། ཙི་མ་ཤེས། མོ་གང་ཆེ། དཀོན་མཆོག་མ། ཚེ་འདི་ལ་ཁྱེད་ཐུག་པར་བསོད་ནམས་ཡིན། ཨ་མ་ལུས་ཤི་པུ་ཤི་ཤི་ལ། དཀོན་མཆོག་མ། གང་ཡིན་པ་འདི་ཁྱེད་ཀྱི་བྱིན་རླབས་ཡིན། ང་ཡང་ཁ་ལག་ཁ་ཚང་དུ་ཚིག་ལ་སྐྱིད་བྲལ། ཚང་དུ་ཞིམ་པོ་ང་ཡི་ཁ་ལག་ཚང་དུ་ཡིན། མི་ཚེ་འདི་ངེད་ཀྱི་ཤེས་སོང་། ཡང་། ཨོ་འཇུ་སོང་། པ། གང་འདྲ་ཞིག་ལབ་ན། ཛུ་ཡ་སི་པི་ག་རེ་བླུགས་ན་ཡ་སོ་སི་འདི་མི་ཅི་བླུགས་ཤིང་ཏོག་སོ་སི། ཨ་མ་འདི་ཡོད་པ་ཟ་ཡིན་ཟོས་ཞིམ་པོ་བྱུང་། ཨ་མ་ཞིམ་པོ་བྱུང་ཟེར། ཞི་ཅ་ལེ་ཀི་རོ་ཕིལ་ཅི་ཟ། ཡོད་པ་ཟ་སྐད་ཅིག་ད་ང་ད་ཁ་ཚུམ་བྱེད་སྐད་ཆ་མ་ཤེས་པར་ཟ་ཡིན། ཨོ་ད་དེ་ཨ་མ་ཡི་ཁ་ལག་ཟ། སྐད་ཆ་བཤད་བསྡད་ཡིན་པ་ལྷོད་ལྷོད་བྱས་ནས་ཨ་ནི། གནས་ཆུ་སྤྲོད་བཟོ་བཀྲུས་ཚང་མ་བྱས་ཡིན་པ་ནང་བསྡད་དེ་ར་ཚད་པ་ཚ་སི་མོ་མོ་ས་ར་དངོས་གནས་བར་འཐེན་ཀྱང་། ཨོ་དེ་ད་ཨ་མ་ཡི་ཝོག་འགྲོ་དེ་ཡོད་དགོང་དག་ནང་ཕྱི་ལ་ཝོག་འགྲོ་དེ་ཡོད་གནམ་གཤིས་དཔེ་ཁྱུ་གྲང་མོ་མི་འདུག་ཆུ་ཚོད་10་དང་ཕྱེད་ཀ་ཨ་མ་ཡི་ཝོག་ཡས་འགྲོ། ཡས་འགྲོ་མས་འགྲོ་ནང་འགྲོ་ཁ་ལ་ན། མ་ཉེ་ཉེ་ལ་ཡང་ཕྱི་ལོགས་འགྲོ་ར་གཟུགས་པོ་གྲང་མོ་གྲང་མོ་གྲང་མོ། ངེད་ཚོ་ན་འཛུལ་ན་སྐྱིད་པོ་ད། ད་མ། དེ། ག་མ་ན། རེད། རྣམ་པ་ཚོ་དེ་རིང་གི་བརྙན་ཐུང་འདི་འདི་ག་རང་ཡིན། བརྙན་ཐུང་འདི་སྤྲོ་བོ་བྱུང་རེ་བ་ཡོད། ཨ་ནི་ང་ཚོ་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཨ་ནི་ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་གོ། བཱའི་བཱའི།